དེ་ཡང་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་མི་རྣམས་ཀྱི་དཔེ་ཆ་ཀློག་སྟངས་ལ་ཡང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད། ཉེ་བའི་ལོ་ཤས་རིང་རྩིས་འཕྲུལ་དང་ཁ་པར་སོགས་ཀྱི་ཐོག་ནས་གློག་རྡུལ་དཔེ་ཆ་མང་པོ་ཀློག་ཐུབ་པ་མ་ཟད། རྒྱལ་ཕྱི་ནང་དུ་ཆེད་ལས་ཀྱི་གློག་རྡུལ་དཔེ་ཆ་གཟིགས་ཆས་དར་བ་ནས་མི་རྣམས་ལ་ལྟ་འདོད་བསྐྲུན་དང་སྐྲུན་བཞིན་ཡོད། མཚོ་སྔོན་ཨ་ཁུ་སྟོན་པ་རིག་གནས་སྤྱི་གཉེར་ཁང་གི་འགན་འཛིན་ཡོན་ཏན་ལགས་ཀྱིས་བགྲང་བྱ་བདུན་ལྷག་ལ་དཀའ་སྤྱད་འབད་བརྩོན་བྱས་ནས་བོད་ཡིག་མ་ལག་ཅན་གྱི་ཡོན་ཏན་འཕྲུལ་དེབ་གཟིགས་ཆས་ཞེས་པ་གསར་གཏོད་གནང་ནས་བོད་ཡིག་ལྟ་ཀློག་བྱེད་མཁན་རྣམས་ཀྱིས་དགའ་བསུ་བྱེད་ཀྱི་ཡོད། འོ་ན་ཡོན་ཏན་འཕྲུལ་དེབ་གཟིགས་ཆས་ཞེས་པ་གང་འདྲ་ཞིག་ཡིན་པ་དང་དེ་ལ་ཁྱད་ཆོས་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལས་ཡོན་ཏན་འཕྲུལ་དེབ་གསར་གཏོད་པ་ཡོན་ཏན་དང་སི་ཁྲོན་རྒྱང་སྒྲོག་བརྙན་འཕྲིན་ཁང་མི་རིགས་རླུང་འཕྲིན་ཁང་གི་ལོ་ཙཱ་བ་ཆེན་པོ་རྒྱལ་མཚན་དང་མཉམ་དུ་ཡོན་ཏན་འཕྲུལ་དེབ་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་ད་ང་རང་བོད་ཡིག་ཀློག་མཁན་ཞིག་གི་ངོས་ནས་ཟེར་དགོས་ར་གི་ལ། ད་འདི་འདྲའི་གི་ཡོན་ཏན་འཕྲུལ་དེབ་ཞེས་པ་གི་ཞིག་གསར་གཏོད་གནང་བ་དེ་རྒན་ཡོན་ཏན་ལགས་ལ་བཀའ་དྲིན་ཆེ་ཟེར་གྱི་དེ་ཡིན་ལགས། ད་འདི་འདྲའི་གི་དང་མ་ང་ཚོ་གི་དྲི་བསམ་གྱི་ཅིག་ལ་རྒན་ཡོན་ཏན་ལགས་ཀྱིས་འདི་གི་ཡོན་ཏན་འཕྲུལ་དེབ་ཟེར་ཞིག་གི་འདི་འདྲའི་གི་ཅིག་བོད་ཡིག་གི་མ་ལག་ཅན་གྱི་ལས་གཞི་འདི་བསམ་བློ་འདྲ་དང་ཀུན་སློང་འདྲ་ག་འདྲ་ཞིག་བྱུང་བ་ཡིན་ན་གི་ལ། དང་པོ་ད་འདི་གསར་གཏོད་བྱེད་མཁན་དེ་རེད། ཨ་རིའི་ཡ་མ་ཧྲིན་ཀུང་སི་གིས་2007ལོ་ལ་གསར་གཏོད་བྱས་པ་རེད། ཁོ་རའི་འཕྲུལ་དེབ་ཀྱི་འདི་དཔེ་ཆ་ལྟ་བྱེད་ཀྱི་དང་པོ་གི་མ་ལག་བཟོ་མཁན་ན་ཟེར་དགོས་ལེ་རེད། ལགས་སོ་གི། ད་འཆར་ངེས་ད་དེ་ཁ་པར་ད་དེ་ཚོ་མ་འདྲ་བ་ཅིག་རེད་བ་དེ། རེད་རེད་རེད། དེ་དང་པོ་གསར་གཏོད་བྱེད་མཁན་ཁོང་ཚོ་རེད། དེ་ནས་2013ལོ་ས་ལ་ད་ཀྲུང་གོ་ལ་དངོས་སུ་བེད་སྤྱོད་བཏང་བ་རེད་དེ། དེ་ནས་ད་2014ལོ་ཡིན་པ་ཡང་ན། ལགས་སོ་གི། ངས་དེ་སྤུ་གུའི་ཡི་གེ་སྦྱང་ཡ་དེ་འདྲ་ཅིག་བཟོས་པ་རེད། ད་ལྟ་དྲན་རྟེན་གྱི་ཐང་སི་ཐང་ག་གི་བཟོ་འདྲ་ཅིག་འདུག་ག། ཨོ་ཕ་ཕ་འགེལ་ཐང་དེ་འདྲ་ཅིག་རེད། འདུག་སེ་ནས་ན་སྒང་ནས་ཡི་གེ་ཀློག་ཡ་དེ། ཨོ་རེད་རེད་རེད། ཏག་ཏག་རེད། དང་པོ་དེ་བཟོ་ག་འདི་འབྲས་ལྗོངས་ལ་ཕྱིན། དེ་ཚོ་ལོག་ཡོང་དེ་འདི་ཁྲིན་ཏུའུ་གི་གནམ་གྲུ་བབས་བཏང་ནས་ད་ལྟ་ཡ་མ་ཧྲིན་གི་དེ་ཅིག་མཐོང་སོང་། ཁྱབ་བསྒྲགས་གི་པར་ཅིག། ད་དེ་མི་ཤེས་གོ་མྱོང་མི་ཤེས་མཐོང་མྱོང་ཡོད་མ་རེད། ལགས་སོ་གི། རེད་རེད་རེད། དེ་དེ་དེ་མཐོང་པ་ད་དེ་ནས་ཅིག་ད་དེ་ནང་ལ་བོད་ཡིག་ཅིག་ཡོད་རོགས་བྱས་ན་བོད་ཡིག་ཅིག་བཞག་ཐུབ་རོགས་བྱས་ན་བསམ་པའི་སེམས་ཚོར་གི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་། ལགས་སོ་གི། པར་དེ་མཐོང་པ་དང་། དེ་བྱས་བྱས་དེ་སོ་སོ་བཟོ་ཡ་དེ་བསམ་བློ་འཁོར་བ་རེད། སོ་སོ་བཟོ་ཡ་བསམ་བློ་འཁོར། དེ་ནས་ད་དེ་སྒང་དེ་ཅིག་ནང་ལོགས་ཀྱི་རྒྱུ་ཆ་ཡིན་ན་འདྲ། ཅིག་ཐ་སྙད་ད་དེ་ཚོ་ཡིན་ན་འདྲ། དེ་མིན་པའི་ད་དངུལ་ད་དེ་འདྲ་གང་ལྟར། ང་རང་ལ་བབས་པའི་ཅིག་དཀའ་ལས་མང་པོ་ཞིག་བརྒྱབ། དེ་ནས་གཞི་ནས་ད་2020ཐམ་པ་ལོ་ལ་ད་གཞི་ནས་བཟོ་ཐུབ་པ་རེད། དངོས་སུ་ཐོན་ཐུབ་པ། ལོ་ག་ཚོད་ཅིག་ལས་པ་ཡིན། ལོ་ད་ཧ་ལམ་བདུན་ཙམ་ཅིག་འགྲོ་གི་འདུག་བ་ན། དཀའ་ལས་ལོ་བདུན་ཙམ་ཡ། རེད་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 རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྒན་མོ་ར་རྒྱལ་མཚན་ཡིན་ན་རེད། ང་ཚོ་ཡིན་ན་རེད། ད་ཚང་མ་འདི་ཚོ་ཚང་མ་བེད་སྤྱོད་བཟོ་མཁན་ཅིག་རེད་རེད། རེད་རེད། རྒན་མོ་ར་རྒྱལ་མཚན་ང་ཚོ་ཁྲིན་ཏུའུ་ལ་ད་ཡོན་ཏན་འཕྲུལ་དེབ་ཀྱི་གསར་སྤེལ་གྱི་མཛད་སྒོ་སྤེལ་དུས་རྒན་ལགས་ཕེབས་འདུག་ཨ། རེད་རེད། དེ་དུས་སྐབས་སུ་ནི་ད་འདུག་དེ་ནས་ཉེ་ལམ་ལ་རྒན་ལགས་འདི་བེད་སྤྱོད་བཟོ་འོང་དུས་ད་འདི་འདྲའི་གི་ཡོན་ཏན་གྱི་འཕྲུལ་དེབ་ཞེས་པའི་གཟིགས་ཆས་ཀྱི་ཐོན་ཚར་དུས་དེ་ལ་ཅིག་རིན་ཐང་འདྲ་པོ་དང་དོན་སྙིང་འདྲ་པོ་ག་འདྲ་ཅིག་འདུག་བསམ་གི་རྒན་ལགས། རེད་རེད་རེད། ད་འདི་ལྟ་བུ་ཡིན་ན་ད་ང་ཚོ་གི་ད་ཁ་སང་དེ་རིང་གི་ཅིག་སྤྱི་ཚོགས་འདི་བལྟས་ཡོང་ན། ད་ཅིག་གསར་འགྱུར་རིག་གསུམ་གི་ལས་འགུལ་གང་དང་གང་ཟིག་ཡིན་ཕྱིན། ད་ང་ཚོ་ཚན་རིག་ལག་རྩལ་དང་མཉམ་པོ་འགྲོ་རྒྱུ་འདི་ཧ་ཅང་གལ་ཆེན་པོ་ཅིག་ར། ད་དེ་རིང་ང་ཚོ་གི་ལེ་ཚན་འདི་ལྟ་བུ་མཚོན་ན་ར་ཅིག་བརྙན་འཕྲིན་གི་ལག་རྩལ་འདི་འདྲ་ཟིག་བརྒྱུད་ལས། རེད། ནས་ང་ཚོ་ཁ་བརྡ་འདི་འདྲ་ཅིག་བྱས་པ་ཡིན་ན་མི་མང་པོ་ཅིག་ལྟ་ཐུབ་གི་རེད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 ། ད་ངོ་མ་ཡིན་ན་ང་ཚོ་ཅིག་མི་སྒེར་གི་ཁ་བརྡ་ཅིག་བྱས་ན་གཞན་པ་གོ་གི་ཡོད་པ་མ་རེད། དེ་འདྲ་ཡིན་ད་དེ་གི་གསར་དུ་ནས་བལྟས་ན་ད་འདི་ཡིན་ན་ཁིར་གི་ཚན་རྩལ་གི་ཐོན་དུས་ཅིག་ར། ད་དེ་འདྲ་ཡིན་ན་ཅིག་འཛམ་གླིང་མི་རིགས་སྤྱི་དང་འདྲ་བར། དེ་ནས་རྒྱ་ཡིག་ཡིན་ན་འདྲ་དེ་དབྱིན་ཡིག་ཡིན་ན་འདྲ་དེ་ཚོ་ཐོག་ན་ཡང་ཁི་ཚོ་ཚན་རིག་གི་ཐོན་རྫས་འདི་འདྲ་མང་པོ་ཅིག་བྱུང་། དེ་འདྲ་བྱས་ནས་ཅིག་ད་དཔེ་དེབ་དེ་ལྟ་རྒྱུ་ཡིན་ན་བལྟས་བདེ་མོ། དེ་འཚོལ་བཤེར་བྱེད་བདེ་བ། དེ་འདྲ་ཟིག་འགྱུར་དགོས་པ་ར། དེ་ན་ང་ཚོ་བོད་ཡིག་གི་སྟེང་ན་ཡང་འདི་འདྲ་གི་དུས་རབས་དང་མཐུན་པ་གི་འདི་མོ་གི་ཅིག་ཁྲིད་ཐབས་ཟིག་ཆེ་འདི་འདྲ་བྱུང་ན། ད་ཁི་གི་ང་ཚོ་གི་བོད་གི་སྐད་ཡིག་རིག་གནས་དང་བཅས་པ་སྲོལ་རྒྱུན་གི་རིག་པ་འདི་ཚང་མ་ཡང་དུས་རབས་དང་ཡང་ན་ དུས་རབས་དང་མཉམ་དུ་སྤྱོད་ཐུབ་པ། འོ་འདི་འདྲ་གི་རིན་ཐང་། གཅིག་ནས་ང་ཚོ་གི་ད་ཅིག་མི་མང་པོ་དཔེ་ཀློག་པ་ང་ཚོ་ལྟ་བུ་མཚོན་ན་དེ་དུས་བསྐྲུན་དགོས་པ་ར། དེ་ནས་ཤེས་བྱ་དེ་ཡིན་གྱི་ན་ཅིག་འཆད་སྤེལ་བྱེད་རྒྱུ་དེ་ཚོ་གཏོང་ཡང་ཅིག་རིན་ཐང་གལ་ཆེན་པོ་གི་ཟེར། འོ་དེ་འདྲ་ཅིག་རེད། རེད་རེད་རེད་རེད། ལགས་སོ་ལགས་སོ། ད་ཡོན་ཏན་གྱི་ལྟ་འོང་དེ་ལ་ཡོན་ཏན་འཕྲུལ་དེབ་ཟེར་གྱི་དེ་གི་ཡོན་ཏན་ཟེར་གྱི་མིང་དེ་ཡིན་ན་ཁྱེད་རང་གི་མཚན་དེ་བཏགས་ཡོད། ང་བྱམས་པའི་ཁ་བརྡ་ཟེར་གྱི་དེ་དེ་ཕལ་ཆེར་འདྲ་པོ་ད་ཡོད། ཁྱོད་དེ་ལ་དགོངས་པ་ག་འདྲ་ཅིག་བཞེས་ཡོད། རེད་ལ། ད་ང་ཚོ་ཡོན་ཏན་ཟེར་དེ་ལ་ག་འདྲ་ཟེར་དགོས་རེད། ཅིག་སྔས་མ་གི་ཚིག་མཛོད་དེ་ནང་ལ་འགྲེལ་བཤད་དེ་འདྲ་ཅིག་བཞག་འདུག་ག། ལགས་སོ། རྒྱུ་ཁྱད་པར་བ་ལས་བྱུང་བའི་འབྲས་བུ་ད་ཁྱད་པར་བ་ཅིག་ ལ་ཡོན་ཏན། ཡ། དེ་འདྲ་ཅིག་ལ་ཡོན་ཏན་ཟེར་གི་རེད། ད་གཅིག་ནས་དེང་སང་ཐོན་རྫས་ག་རེ་བཟོ་ན་ཡང་གཅིག་མིང་ཡང་ད་ག་རེ་བཏགས་ཆོག་ཆོག་དེ་འདྲ་མི་འདུག་གཅིག་དཔེ་ཆ་བཞག་ན་ཨ་ཁུ་སྟོན་པ་ཟེར་ན། ཀུང་སི་སྤྱི་གཉེར་ཁང་གི་མིང་དང་དེ་རེད་དེ། ཡང་གཞན་དག་གི་དེ་འདྲ་འདུག་བ། གཅིག་ལྷ་ས་ལ་འདུག་གཅིག་སི་ཁྲོན་ངོས་ལ་དེ་འདྲ་འདུག་རེད། དེ་ནས་བསམ་བཏང་ད་གཅིག་ནས་སོ་སོའི་མིང་རེད། སོ་སོ་ལ་དག་པ་དེ་གཅིག་གཉིས་ནས་ད་དཔེ་ཆ་ལྟ་ཡ་སོང་ཙང་ད་རྒྱུ་ཁྱད་པར་བ་དེ་དེབ་རེད་བ། རེད་རེད་རེད་རེད། ང་ཚོ་དཔེ་ཀློག་བྱེད་ཀྱི་དེ་ནས་འབྲས་བུ་ཁྱད་པར་བ་ད། རེད་རེད་རེད་རེད། གཅིག་བླང་དོར་གྱི་རྣམ་གཞག་ཡིན་ན་འདྲ། དེ་ཚོ་ག་འདྲ་ཟེར་གི་རེད། ད་ཐོབ་ཐུབ་ཡག་གི་དེ་འདྲ་གང་ནས་དེ་ཡོན་ཏན་ཟེར། རེད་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 རེད། ལགས་སོ། མི་ཡག་པོ་འདུག་ཨ། མི་ཡག་པོ་འདུག་རེད་རེད་རེད། ལགས་སོ་ལགས། ད་འདི་གི་ཡོན་ཏན་གྱི་འཕྲུལ་དེབ་ལ་ཁྱེད་རང་གི་ལྟ་ས་ལ་གཞན་གྱི་འཕྲུལ་དེབ་དང་ཟེར་དགོས་ན་ཡང་འདྲ། ཡང་ན་གཞན་དང་འཕྲུལ་དེབ་དང་མ་འདྲ་བའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་ག་འདྲ་ག་འདྲ་ཡོད་ན་གི་ལ། དེ་སྐོར་ནས་ཅིག་གསུངས་ན། ལགས་སོ་ལགས། ལགས་སོ། ད་སྤྱིར་བཏང་ལག་རྩལ་དེ་ཚོ་དང་པོ་ཕྱི་རྒྱལ་ནས་བྱུང་བ་རེད་བ། རེད། དེ་ནས་ཅིག་རྒྱལ་ནང་ལ་བྱུང་། རྒྱལ་ནང་ནས་ད་ག་འདྲ་ཟེར་དགོས་རེད། 2013ལོ་ལ་དངོས་སུ་བེད་སྤྱོད་བཏང་། ད་2020ཐམ་པ་ལོ་ལ་ཐེངས་བོད་ཡིག་གི་དེ་གཞི་ནས་ཐོན་ཐུབ་རེད། དེ་རེད་དེ་རེད། གཞི་ནས་ཐོན་ཐུབ་རེད། དེ་ཕྱི་དེ་དེ་ལག་རྩལ་དང་དེ་གི་ཁུངས་ག་རེ་ཡིན་ན་ད་ཅིག་ཕྱི་རྒྱལ་དང་རྒྱལ་ནང་གི་དེ་ཚོ་ལ་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེན་པོ་ཡོད་རེད། རེད་དེ་དེ་ད་ཐུན་མོང་མ་ཡིན་པ་ཟེར་ན་ཁོང་ཚོ་གི་ལག་རྩལ་དེ་གཞི་བཞག་བྱས་བྱས་དེ་ནས་དེ་གང་དེ་བོད་ཡིག་ད་ནང་ལོགས་ལ་བོད་ཡིག་གི་དཔེ་ཆ་བལྟས་ན་ཅིག་ད་ད་ག་སེ་ཅིག་ཉོས་བཞག་ན་ལྟ་ཐུབ་ཀྱི་མི་འདུག་ག་དཔེ་ཆ་བཞག་ན་ཁིན་ཌལ་ཡིན་ན་འཛམ་བུ་གླིང་གང་དེ་སྐད་གྲགས་ཞེ་པོ་ཡོད་རེད། དགའ་བསུ་ཡང་མང་པོ་ཐོབ་ཀྱི་རེད་དེ། ཡང་བོད་ཡིག་དེ་ནང་ལ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། འོ་དེ་བྱས་ཀྱི་ད་དེ་དམིགས་བསལ་གྱི་ཁྱད་ཆོས་དེ་རེད། ནང་ལོགས་ལ་བོད་ཡིག་ཡོད་པ་ཙམ་གྱིས་མ་ཟད་མ་ལག་ཡོངས་རྫོགས་བོད་ཡིག་ཡིན་པ། མ་ལག་ཡོངས་རྫོགས་བོད་ཡིག་རེད། དེ་ནས་ད་ཅིག་བོད་ཡིག་གི་དཔེ་ཆ་དེ་ཚོ་ཁ་ཕྱེ་ཡོང་དུས་ཅིག་ཡི་གེ་ཤར་སྟངས་དང་། དེ་ནས་ཅིག་ཐ་སྙད་བཙལ་དགོས་ན། དེ་ནས་ནང་དོན་བཙལ་དགོས་ན། དེ་ནས་ཡིག་གཟུགས་ལ་སོགས་པ་ད་ཅིག་བསམ་བློ་མང་པོ་བཏང་ཡོད་རེད་ལ། ཅིག་དབུ་ཅན་དང་དབུ་མེད། དབུ་ཅན་ནང་གསེས་ཀྱི་ཡང་ཅིག་སྐད་གྲགས་ཅན་གྱི་གཉིས་སྦྲེལ་དང་དེ་འདྲ་མང་པོ་འདུག་ག་འོ་དེ་ཚོ་ཆ་ཚང་ནང་ལ་ཡོད་རེད་ལ། ཨོ་ཡེ་དེ་ཡོད་དེ། ཨོ་དབུ་མེད་ལྟ་ས་ན་དབུ་མེད། དབུ་ཅན་ལྟ་ས་ན་དབུ་ཅན། ཅིག་དེབ་ག་རེ་རེད་ལ། དེབ་ག་རེ་ལྟ་གི་ཡོད་ན་ཅིག་སོ་སོའི་ཡི་གེ་གི་ཆེ་ཆུང་དེ་སོ་སོ་ཅིག་འདོད་པ་ནང་བཞིན་བཟོ་ཡ། དེ་ནས་ཅིག་ཐིག་ཕྲེང་དང་དེ་ཚོ་དེ་མ་ཟད་ཡིག་གཟུགས་དང་ག་རེ་ཡིན་ན་ད་སོ་སོ་ཅིག་བསྒྱུར་ཆོག་ཆོག་ཡོད་རེད། དེ་ཚོ་ད་འདི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་བསམ་གྱི་ཡོད། རེད་རེད་རེད་རེད། ད་གི་རྒྱལ་མཚན་གྱི་ན་དེ་རྒྱུ་དཔལ་འབྱོར་རིག་པ་དང་ད་ངེད་ཀྱི་ཁོར་ཡུག་འདི་ཚོ་དེ་རེད། གཞན་པ་གི་དཔེར་ན་དཔལ་འབྱོར་རིག་པ་ཐོག་ནས་ཅིག་བསམ་བློ་གཏོང་བ་ཡིན་ན་ཡང་འདི་ཚོ་ལ་ཅིག་རིན་ཐང་ཟེར་ན་འདྲ་ཡང་ཁྱད་ཆོས་འདྲ་ག་འདྲ་འདུག་བསམ་གི་རེད་རྒན་ལགས་ཀྱིས། དེ་རེད། ད་ལྟ་ཡིན་ན་ང་ཚོ་གི་ཅིག་སྤྱིར་བཏང་གི་ད་ཅིག་ཚན་རྩལ་གི་ཕྱོགས་འདི་ཡིན་ན་དཔལ་འབྱོར་གི་ཕྱོགས་འདི། དེ་བཞིན་དུ་ང་ཚོ་ལྷག་པར་དུ་ང་ཚོ་བོད་ཀྱི་རིག་གནས་དང་འབྲེལ་བ་ཡོད་ནོ་གི་ཐོན་རྫས་ཕྱོགས་འདི་ཅིག་ལོ་འདི་ཚོ་ཡང་ང་ཚོ་གསར་འགོད་པ་ཡིན་ན་དེ་ཕྱོགས་ལ་ཅིག་དོ་སྣང་གང་འཚམ་ཅིག་བྱས་པ་ཡིན། དེ་ན་ད་དེང་སང་ན་ང་ཚོ་འདི་ཕྱོགས་ཡང་མང་བོ་བསམ་བློ་བཏང་། དེ་འདྲ་བྱས་ནས་ད་ང་ཚོ་གི་ཁྲོམ་ར་གི་རྣམ་པ་བསྟན་ནས་རང་རང་མི་རིགས་ཀྱི་ད་ཐོན་རྫས་ཀྱི་དགོས་མཁོ་དེ་ལྟ་ནས་ཐོན་རྫས་གསར་གཏོད་འདྲ་བྱས། དེ་ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་ཚོ་ཡིན་ན་ཡང་དེ་བེད་སྤྱོད་བྱེད་མཁན་གྱི་དེ་ཚོ་གི་ནང་ནས་རྒྱུན་ལྡན་གྱི་ཐོན་རྫས་ཀྱི་རྣམ་པ་གི་འདི་འདྲ་ལས་ཁོ་ཚོ་ཞབས་ཞུ་གི་དགོས་མཁོ་དེ་བསྐང་། དེ་འདྲ་བྱས་ནས་ད་ཁི་གི་འཁོར་རྒྱུག་ཡག་པོ་ཅིག་ལེན་དུ་སོང་ན། དེ་ཚོ་ཧ་ལས་པ་གི་ཡག་པོ་རེད་བསམ་གི་ཡོད། ད་འདི་ནང་ལ་ཁི་གི་གོང་གི་གོང་ནས་གསུང་གི་ནང་བཞིན་དེ་རེད། རྒྱ་ཡིག་དང་དབྱིན་ཡིག་གི་སྟེང་ལ་ད་འདི་ཚོ་གི་འཕྲུལ་ཆས་འདི་ཚོ་ཡོད་ར། ཡོད་ན་ད་ང་ཚོ་གི་ཡང་ད་ང་ཚོའི་བོད་ཡིག་གི་སྟེང་བྱུང་ན་ད་ཁོ་འདི་ནང་ནས་རྒྱ་ཡིག་བོད་ཡིག་རྒྱ་ཡིག་དང་དབྱིན་ཡིག་ལ་སོགས་པ་ལྟ་ཐུབ་པའི་མི་ཚད་གི་ད་རུང་བོད་ཡིག་ལྟ་ཐུབ་ནི་ལྷག་མ་རེད་མོ། དེ་ཡན་ཆད་གི་ད་ཁ་གི་ནང་དོན་མང་བོ་འཚོལ་བཤེར་བྱེད་ཐུབ་གི་འདུག་བ། འཚོལ་བཤེར་བྱེད་ཐུབ་གི་འདུག་ད་དེ་ནས་ཡང་དེ་ཡིན་དང་ན་ད་ང་ཚོ་གི་དཔལ་འབྱོར་གི་ཕྱོགས་ནས་བཤད་པ་དང་ན། དཔལ་འབྱོར་གི་ལས་ཀ་འདི་ཡིན་ན་ཁོ་ཚོ་ཅིག་ད་ཐོན་སྐྱེད་ནུས་ཤུགས་ཡར་གོང་འཕེལ་དང་ཡང་ན་ལས་ཆོད་ཇེ་ཆེ་གཏོང་རྒྱུ་དེ་འདྲ་ཟིག་བྱེད་དགོས་པ་རེད། ད་ང་ཚོ་སློབ་སྦྱོང་ཟིག་བྱས་ན་དཔེ་ཆ་མང་པོ་ཅིག་ད་འདི་ནང་དཔེ་ཆ་ཁོ་ན་ཁྲི་སྟོང་མང་པོ་ཁྱེར་ནས་ཡིན་ན། མི་གཅིག་གིས་ད་རང་གང་འགྲོ་དགོས་ན་འཕྲུལ་ཆས་འདི་ཁྱེར་སོང་། དེ་ནས་ལྟ་ཀློག་བྱས་ན་ཅིག་དཀར་ཆག་བཙལ་དགོས་ན་ནང་དོན་འཚོལ་བཤེར་བྱེད་དགོས་ན་དེ་བདེའུ་བདེའུ་ར། རེད་རེད་རེད། ངོ་མ་ཡིན་ན་ད་ཅིག་བཀའ་བསྟན་ལྟ་བུ་དཔེ་ཆ་ལྟ་དགོས་ན་དེ་ཧ་ཅང་མང་པོ་ར། དེ་རེད་རེད། མི་གཅིག་གིས་ཉོ་དགོས་ན་དེ་ནས་ཁྱེར་དགོས་ན། ངོ་མ་དཀའ་མོ་བཙལ་དགོས་ན་ཧ་ཅང་དཀའ་མོ་དེ་རེད། འོ་དེ་འདྲ་ཡིན་ན་འདི་ཚོ་སྟེང་ནས་ཡང་དཔལ་འབྱོར་གྱི་སྟེང་ནས་ཁོ་ཚོ་གྲོན་ཆུང་བྱེད་ཐུབ་པ་དང་ན་ཁ་གི་ལས་ཆོད་ཇེ་མཐོ་གཏོང་བ། ཁ་གི་འཚོ་བ་ལ་སྟབས་བདེ་བསྐྲུན་ཐུབ་པ། དེ་འདྲ་གི་ཁྱད་ཆོས་ཡོད་གི་བསམ། ད་ཡང་ཐོན་རྫས་འདི་ཚོ་ཡིན་ན་ཡང་གསར་གཏོད་ཡེད་ལོ་མང་བོ་འགོར་མེད་པའི་དབང་གིས་ད་ནི་རིམ་སྤར་ལ་རིམ་སྤར་བྱས་ནས། མི་རིགས་ཀྱི་དགོས་མཁོ་དང་བསྟུན་ནས་ལག་ཆས་མང་བོ་བྱས་ནས་རིམ་གྱིས་ཡར་འགྲོ་གི་རེད་ད་བསམ་གི་ཡོད། རེད་རེད་རེད་རེད། ངོ་མ་རེད། དཔེར་ན་རྒན་ལགས་ཀྱིས་འདི་ལས་འདི་བཟུང་དེ་ན་དཔེར་ན་ལས་པའི་གི་བརྒྱུད་རིམ་གྱི་ཁྲོད་ནས་ལ་དཔེར་ན་དཀའ་ངལ་འདྲ་པོ་ག་འདྲ་ག་འདྲ་བྱུང་བ་ཡིན་ན། ཀྱི་དམིགས་བསལ་གྱི་དེ་ནི་ངེད་ཀྱི་དཀའ་ངལ་དང་དེ་འདྲའི་གི་རྙོག་དྲ་ལ་མང་པོ་ཨེ་བྱུང་། ད་དཀའ་ངལ་ད་ལས་ཀ་ཅིག་བྱེད་ན་དཀའ་ངལ་ད་ཡོད་ཡོད་རེད། ལགས་སོ། ཡ། དཀའ་ངལ་ད་དཔལ་འབྱོར་གྱི་དཀའ་ངལ་ཡིན་ན་འདྲ། གང་ལྟར་ཅིག་ལག་རྩལ་གྱི་དཀའ་ངལ་ཡིན་ན་འདྲ། ད་དཔེ་ཆ་བཞག་ན་དང་པོ་ངས་དེ་བཟོ་དུས། ད་ང་རེ་ལོ་མང་པོ་ལ་དེ་གཞན་དག་གི་ཅ་ལག་དེ་འདྲ་ཉོས། སོ་སོས་ཅིག་བོད་ཡིག་གི་ད་དེ་འདྲ་ལ་ཆུང་ཆུང་སྒང་ནས་དགའ་པོ་ར་ཞིག་ཡོད། གློག་ཀླད་ད་བོད་ཡིག་གི་འབྲེལ་བ་ཅིག་ཡོད་ར། དེ་ཚོ་སྒང་ནས་དགའ་པོ་ར་ཞིག་ཡོད། དེ་ཚོ་ལ་ཉམས་ཞིབ་བྱས་དེ་བྱས་ཡོང་དུས། ད་དེ་ནས་སྤྱི་བཏང་གཏན་འཁེལ་ཚར་བ་རེད་དེ་བཟོ་ཡ། ངས་རོགས་པ་ཁ་ཤས་ལ་ཐུག་ས་འབྲེལ་བ་བྱས་པ་ཡིན། ད་ནང་ཚགས་རེད། རོགས་པ་འབྲེལ་བ་བྱས་ཏེ་དེ་ཟེར་གི་འདུག་བ། ད་རང་གིས་བཟོས་རེད། ད་དེ་ཨན་ཌྲོ་ཞིག་མ་ལག་དེ་བོད་ཡིག་བཟོ། དེ་གི་ཅིག་དེབ་ལྟ་ཡ། དེའི་སྒང་ནས་དེབ་ལྟ་ཡ་ཅིག་བཟོ། ད་བོད་ཡིག་གི་དེབ་ལྟ་མཁན་དེང་སང་ཡོད་མ་རེད། ཡ། ད་རང་བསམ་བློ་གཏོང་སྟངས་དེ་ཏོག་ཙམ་ཅིག་ནོར་ས་རེད། ཁ་རུ་རེད། དེ་ཕྱི་ནས་ག་རེ་ཟེར་དགོས་རེད། ད་བཏང་རིན་ཡོད་མ་རེད། ད་ང་ལ་དེ་བྱེད་དགོས་རེད་ཡ། ཤ་ཚ་བྱེད་ཀྱི་ད། རེད་རེད་རེད་རེད། ད་ཁྱེད་རང་ཡག་པོ་བྱེད་ཀྱི་བྱེད་དགོས་རེད་པ། ཚོང་མ་རྩ་བརྡིབ། རྗེས་མ་ལ་དཀའ་ལས་ཁག་པོ་དེ་ཚེ་འགྲོ་ལོ་དེ་འདྲ་ཟེར་གི་རེད། ཡ་ཡ། ད་དེ་དང་དེ་ལ་སོགས་པའི་རྒྱབ་སྐྱོར་མ་བྱས་པ་ད་མ་རེད། སེམས་ཁུར་བྱས་པ་རེད། སེམས་ཁུར་བྱས་པ་རེད། ང་ལ་སེམས་ཁུར་བྱས་བཤད་པ་རེད་དེ། ད་ང་རའི་ལོ་མང་པོ་ལ་ཅིག་རོགས་པ་ཁ་ཅིག་ལ་ལབ་མྱོང་ཡ་ཡོད། ད་དེ་ཅིག་བཟོ་ཐུབ་ནས་ང་ཤི་སོང་ན་ཡང་ང་འགྱོད་པ་མེད་ཟེར། ཡ། ཡ། རེད་རེད། དེ་འདྲ་དེ་བྱས་པ་རེད། དེ་ནས་གང་ལྟར་ད་2020ཐམ་པའི་ལོ་ལ་དེ་ཅིག་དངུལ་ཡ་དེ་འདྲ་གཡར་དགོས་ས་ཡ། སོ་སོ་ཡོད་པ་དེ་གི་དེ་བེད་སྤྱོད་བཏང་། དེ་ནས་དངོས་སུ་བཟོ་ཐུབ་པ་རེད། བཟོ་ཐུབ་པས་མ་ཟད་ད་ལྟ་རེབ་གོང་ནས་དེ་ཁྱབ་ད་དང་པོ་འགྲེམས་སྤེལ་བྱས་ཏེ། ད་ལྟ་གཟིགས་མཁན་རོགས་པ་དེ་སླེབས་འདུག་ད་ངས་ཤི་གོ་ལྟད་མོ་དེ་ག་རང་100%མ་རྩ་རྡིབ་གི་རེད་ཟེར། ཡ། རེད་རེད་རེད་རེད། ང་ལ་དེ་རེད་དེ་རེད་དེ་རེད། སེམས་ཁུར་བྱེད་ཀྱི་བྱས་པ་རེད་དེ། རེད་རེད་རེད་རེད། དེ་ཡང་སྤྱི་ཚོགས་འཕེལ་རྒྱས་ཀྱི་འགྲོས་དང་བསྟུན་ནས་མི་རྣམས་ཀྱི་དཔེ་ཆ་ཀློག་སྟངས་ལ་ཡང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད། ཉེ་བའི་ལོ་ཤས་རིང་རྩིས་འཕྲུལ་དང་ཁ་པར་སོགས་ཀྱི་ཐོག་ནས་གློག་རྡུལ་དཔེ་ཆ་མང་པོ་ཀློག་ཐུབ་པ་མ་ཟད། རྒྱ་ཕྱི་ནང་དུ་ཆེད་ལས་ཀྱི་གློག་རྡུལ་དཔེ་ཆ་གཟིགས་ཆས་དར་བ་ནས་མི་རྣམས་ལ་སྟབས་བདེ་བསྐྲུན་དང་སྐྲུན་བཞིན་ཡོད། མཚོ་སྔོན་ཨ་ཁུ་སྟོན་པ་རིག་གནས་སྤྱི་གཉེར་ཁང་གི་འགན་འཛིན་ཡོན་ཏན་ལགས་ཀྱིས་བགྲང་བྱ་བདུན་ལྷག་ལ་དཀའ་སྤྱད་འབད་བརྩོན་བྱས་ནས་བོད་ཡིག་མ་ལག་ཅན་གྱི་ཡོན་ཏན་འཕྲུལ་དེབ་གཟིགས་ཆས་ཞེས་པ་གསར་གཏོད་གནང་ནས་བོད་ཡིག་ལྟ་ཀློག་བྱེད་མཁན་རྣམས་ཀྱིས་དགའ་བསུ་བྱེད་ཀྱི་ཡོད། འོ་ན་ཡོན་ཏན་འཕྲུལ་དེབ་གཟིགས་ཆས་ཞེས་པ་གང་འདྲ་ཞིག་ཡིན་པ་དང་དེ་ལ་ཁྱད་ཆོས་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་སང་ཉིན་ངེད་ཀྱི་དཔེ་ཆ་ལྟ་མཁན་ཚོ་ངེད་ཡིན་ན་ད་འདི་འགྲོ་གི་འདུག་རྒན་ལགས། འགྱུར་བ་འགྲོ་གི་འདུག་རེད་རེད། རྒན་ལགས་དུས་རྒྱུན་དུ་མང་ཆེ་ཤོས་དེ་ཤོག་གུ་གི་དཔེ་ཆ་ལྟ་རྒྱུ་འདུག་འདི་གི་འདི་འཕྲུལ་དེབ་ཀྱི་ཐོག་ནས་ལྟ་རྒྱུ་གཉིས་ཀྱི་ད་ཡང་འགྱུར་བ་ཟེར་དགོས་ན་འདྲ་ཡང་དེ་ལ་ཅི་ཁྱད་ཆོས་ན་དགེ་མཚན་ན་ཁ་ཁ་ཅི་འདྲ་ན་ཡོད་ཀྱི་རེད། རེད་རེད་རེད། ད་ང་ཚོ་ཅིག་ལོ་རྒྱུས་ཀྱི་རྣམ་པ་དེ་ཐོག་ནས་བལྟས་ན་ད་དཔེ་ཀློག་གི་བརྒྱུད་རིམ་འདི་མང་པོ་བརྗེ་བ་ར། ཨང་གི། ད་ང་ཚོ་ཅིག་ལོ་རྒྱུས་ཀྱི་ཕྱོགས་ནས་ཅིག་སྒྲུང་འདྲ་འདྲ་བཤད་ན། ཨང་གི། ད་ངོ་མ་ངོ་མ་ཡིན་ན་ཅིག་ཀ་བ་ཡ་ཐོག་ཏུ་བཟོས་ན་ཅིག་ད་ཡིག་གཟུགས་དེ་ཡི་གེ་དེ་ཐོག་དང་པོ་འབྲི་བའི་སྐབས་སུ་ན་བྲག་ངོས་ཡ་བྲིས་འདྲ་འདྲ། དེ་ནས་རིག་པ་གི་སྟེང་རིག་སྐུ་གི་ཡི་གེ་ཡོད་རེད། དེ་རྗེས་ནས་ཅིག་ཤིང་ཏ་ལ་གི་ཁུ་གི་ལོ་མ་གི་སྟེང་བྲིས་འདྲ་འདྲ། ད་དེ་མོ་གི་ཅིག་རིགས་ཀྱི་སྟེང་བྲིས་ན་ཅིག་ལུག་པགས་གི་སྟེང་དང་བྲིས་ནས་རྒྱ་གར་ཕྱི་ནང་ཀུན་ན་ཡོད་རེད། ང་ཚོ་བོད་པར་ཡོད་ར། ངོ་མ་ད་ང་ཚོ་སྔོན་བྱུང་གི་མཁས་པ་གི་ལོ་རྒྱུས་ནང་ན་ཅིག་ད་དཔེ་ཆ་ཅིག་ཉིན་གཅིག་དཔེ་ཆ་མདའ་ཚད་མ་18དེ་འདྲ་བློ་བཟུང་ཟིན་པ་ཡིན་ཟེར་ཧ་ལས་པ་དེ་འདྲ་བཤད་རྒྱུ་རེད། ད་དེ་ཚོ་ཡིན་ན་ཕྱི་དོན་དང་དེ་ན་དཔེ་ཆ་བློ་འཛིན་གི་རྒྱུ་མཚན་ག་རེ་འདུག་ཁོ་ཚོ་ལ་ཅིག་དཔེ་ཆ་མང་པོ་ཡོད་པ་མ་རེད། ཤོག་བུ་ཡོད་པ་མ་རེད། ནས་ཆོས་སོང་མཁས་པ་ཆེན་པོ་ཚོ་ན་ཅིག་དགོན་པ་ར་དེ་འདྲ་ནི་ད་བཟོ་ཅིག་བཀའ་བསྟན་དེ་འདྲ་ཡོད་རེད། མི་སྒེར་བ་ཡོད་མ་རེད། ད་ཁོ་ཚོ་དཔེ་ཆ་དེ་ཀློག་ན་ལག་ད་ཐོན་དཀའ་མོ་རེད། ཐོན་ཚར་བ་ཡིན་ན་ཅིག་ཆ་ཚང་བློ་འཛིན་དགོས་པ་རེད། ད་དེ་རྗེས་ནས་ཡིན་ན་ད་ང་ཚོ་གི་ཅིག་ཤོག་བུ་དཔར་རྒྱུ་གི་ལག་རྩལ་འདི་བྱུང་བས་དཔེ་དེབ་ཀྱི་རྣམ་པ་ཅན་ད་ཤོག་བུ་དཔེ་དེབ་འདི་བྱུང་བས་འཛམ་བུ་གླིང་སྤྱི་གི་ཅིག་ཤེས་རིག་དེ་འཕེལ་རྒྱས་ཆེན་པོ་བྱུང་བ། ཐ་ན་ད་ཡོ་རོབ་གླིང་གི་ཁ་གི་ཡོ་རོབ་ཀྱི་རིག་རྩལ་བསྐྱར་དར་ཟེར་གོ། དེ་ཚོ་ཅིག་ད་དཔར་འདེབས་ཀྱི་ལག་རྩལ་འདི་ལྟར་དུ་ནས་བྱུང་ནས་དེ་འདྲ་བཤད་སྲོལ་ཡོད་ར། དེ་ན་དཔེ་དེབ་དཔར་ནོ་གི་ལག་རྩལ་འདི་ལ་བརྟེན་ནས་དེ་དང་ང་ཚོ་གི་འགྲོ་བ་མི་རིགས་ཀྱི་ཅིག་དཔལ་ཡོན་ཟེར་ན་ཤེས་རིག་ཟེར་ན་ང་ཚོ་བོད་པ་རེད་དེ་ར། ཁང་འཁོར་གི་ལག་རྩལ་ལ་སོགས་པ་བྱུང་ཡང་དཔེ་ཆ་མང་པོ་བྱུང་བ་ར། དེ་འདྲ་འཕེལ་རྒྱས་བྱུང་ན་ད་ལྟ་ད་ང་ཚོ་གི་དྲ་རྒྱ་དང་ཡང་ན་འདི་ཚོ་གི་ཅིག་ད་འཕྲུལ་དེབ་གཟིགས་ཆས་འདི་ལ་སོགས་པ་འདི་དང་འདི་ལ་སོགས་པ་གི་ད་ཅུང་ཆ་འཕྲིན་དེ་རིགས་ཀྱི་ལག་རྩལ་འདི་ཚོ་བརྟེན་ནས་ཡང་ཤེས་རིག་དེ་ཅིག་ངོ་མ་ལས་བདེན་འགྱུར་གྱི་ཅིག་འཕེལ་རྒྱས་འགྲོ་བ་ཆ་འཕྲིན་ཇེ་མང་འགྲོ་བ་ནོ། དེ་མོ་རྣམ་པ། དེས་ན་ད་ངོ་མ་གི་དཔེ་དེབ་གསར་གཏོད་བྱས་པ་དེ་ལ་བརྟེན་ནས་ཤེས་རིག་ཇི་ལྟར་འཕེལ་བ་ཇི་བཞིན་དུ་ད་ལྟ་བྱུང་གི་ནང་གི་ད་གི་འདི་འཕྲུལ་ཆས་ཅན་པོ། ད་འཕྲུལ་དེབ་གཟིགས་ཆས་ན་འདྲ་ད་འཚོལ་བཤེར་མ་ལག་འོག་གི་རེད། འདི་མོ་དྲ་ལམ་ནས་ལྟ་དགོས་ནོ་ཟེར་དགོས་ན་འདི་མོ་སློབ་ཁྲིད་ཀྱི་གཟིགས་འདོད་ཅན་གོ་གི་ཡང་ང་ཚོ་ཤེས་རིག་དེ་འཕེལ་རྒྱས་འགྲོ་གི་ རྒྱུ་རྐྱེན་ཆེན་པོ་གཅིག་རེད་བསམ་གི། ཨོ་དེ་འདྲ་ཅིག་རེད། རེད་རེད་རེད། དུས་རབས་14པ་ས་ལ་ད་ང་ཚོ་བོད་ལ་ཤིང་པར་གྱི་ལག་རྩལ་དེ་དར་བ་རེད་བ། དེ་ནས་ཅིག་བོད་ཀྱི་ད་རིག་གནས་ཟེར་ན་འདྲ་གང་ལྟར་ཅིག་དཔེ་ཆ་དང་ག་རེ་ཡིན་ན་འཕེལ་རྒྱས་ཞེ་པོ་ཕྱིན་པ་རེད། འཕེལ་རྒྱས་ཕྱིན་པས་མ་ཟད་ད་ལྟ་དེང་སང་ཡང་ང་ཚོ་དེ་བེད་སྤྱོད་བཏང་གི་ད་ཡོད་རེད། ཤིང་པར་གྱི་ལག་རྩལ་དེ། ད་ད་ལྟ་རྒན་མང་ཅན་གྱིས་གསུངས་པ་ནང་བཞིན་རེད། ཆ་འཕྲིན་གྱི་དུས་རབས་དེ་ལ་ད་ཅིག་འགྲེལ་བཤད་མང་པོ་རྒྱག་དགོས་ཀྱི་མི་འདུག་དཔེ་ཆ་བཞག་ན། དཔེ་ཆ་ཅིག་པར་དགོས་ཡོད་ན་ཤོག་གུ་སྒང་དེ། དཔེ་ཆ་དེ་ཅིག་པར་དེ་ནས་བཙེམ། དེ་ནས་ཅིག་མོ་ཊ་གི་འོག་ཚོང་ཁང་རེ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 ་ལ་ཐུགས་སུ་བྱེད་དགོས་རེད། ད་གློག་རྡུལ་འཕྲུལ་དེབ་ཡིན་ན། གློག་ཀླད་སྒང་ནས་རྩོམ་སྒྲིག་གཅིག་བྱས་ཚར་བ་ཡིན་ན་དེ་ལམ་སང་དྲ་བའི་སྒང་དེ་བཞག་བཞག་ན། སྐར་ཆ་གཅིག་གཉིས་ཀྱི་ནང་ལོགས་ལ་དཔེ་ཆ་ཁྲི་ཕྲག་འབུམ་ཕྲག་ག་ཚོད་ཉོས་ག་ཚོད་ཕབ་ལེན་བྱས་ན་བྱེད་ཡ་ཡོད་རེད། དེ་ད་ཆ་གཅིག་གཅིག་རེད་བསམ་གི། དེ་གློག་རྡུལ་འཕྲུལ་དེབ་ཀྱི། གཅིག་པོ་ཤོག་གུ་གི་དེབ་ཡིན་ན་རེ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 ་ཅིག་བཟོ་དགོས་རེད། རེད་རེད་རེད་རེད། འགྲོ་སོང་ཞེ་དྲག་མེད་པ་རྩོམ་སྒྲིག་བྱས་ཚར་དེ་དཔེ་དེབ་དེ་བཀྲམ་ཟིན་པ་ཡིན་ན་ཡང་དཔེ་ཆ་བཞག་ན་འདིའི་ནང་ལོགས་ནས་ཁ་ཕྱེ་ནས་ལྟ་དེ་དབུ་ཅན་སྒང་ནས་བལྟས་ན་དབུ་མེད་སྒང་ནས་བལྟས་ན་ཡི་གེ་གི་ཆེ་ཆུང་། སོ་སོ་ག་རེ་སོ་སོ་ཡོད་རེད། སྤྱིར་བཏང་ཚད་ལྡན་གྱི་དཔེ་དེབ་དེ་འདྲ་ཡིན་ན་དཔེ་དེབ་1000་ཙམ་བྱུང་གི་རེད། འདི་GB་16་རེད་བ། ཨོ་ཨོ་ཨོ། དཔེ་ཆ་1000་ན་ད་དཔེ་མཛོད་ཁང་ཆེན་པོ་ཅིག་རེད་བ། རེད་རེད་རེད། དཔེ་མཛོད་ཁང་ཆེན་པོ་ཅིག་རེད། ད་འདི་ནང་ཡང་དཔེ་ཆ་དེ་ཚོ་ཡང་དཔེར་ན་སྤྱིར་བཏང་བཤད་ན་འཕྲུལ་ཆས་ས་ཅིག་དེ་ཁྱེད་རང་གི་བཙོང་གི་དེ་ནས་དེ་རང་འཕྲུལ་ཆས་ས་ཅིག་བཞག་ཡོད་རེད་དང་། ཡང་ན་རྗེས་མ་ང་ཚོ་རང་གི་དེ་ནང་ཡར་བཅུག་དགོས་རེད། བཅུག་དགོས་དེ་ང་ཚོ་བོད་ཡིག་འདྲ་པོ་བྱས་ནས་དེ་རིང་སང་ཉིན་ཡང་གློག་རྡུལ་གི་དེ་ནས་དཔེ་ཆ་མང་པོ་ལྷོད་ཡ་དེ་འདྲ་ཡོད་ལེ་རེད། ཅི་འདྲ་འདྲ་ཡིན་ན། རེད། ད་དེ་ད་ལྟའི་ངོས་ནས་བཤད་ན་དཀའ་ངལ་ཆེ་ཤོས་དེ་རེད། དཀའ་ངལ་ཆེ་ཤོས་དེ་རེད། ད་ཅིག་ཁག་ཅིག་གིས་སོ་སོ་སྒེར་ནས་བཟོ་འཇོག་གི་དཔེ་ཆ་དེ་འདྲ་ཨོ་ཙི་ཨོ་ཙི་འདུག་ཨོ་ཙི་ཨོ་ཙི་འདུག་དེ་ད་དེང་སང་ཅིག་དཔེ་རྟགས་དང་དེ་འདྲ་མེད་པ་ཡིན་ན་ཡང་དཔེ་ཆ་དེ་ཡར་མར་ཐུགས་སུ་བཞག་ན་དེ་ཡ་ད་ཁྲིམས་ཀྱི་སྒང་ནས་ཏོག་ཙམ་འགྲིག་པ་མ་རེད་པ། རེད་རེད་རེད་རེད། ཐུགས་སུ་བཞག་ཆོག་ཆོག་མ་རེད། ད་འདིའི་སྒང་ལ་ཅིག་ལས་ཀ་ཅིག་བྱེད་ཀྱི་བསྡད་ཡོད། གར་སྟེགས་ནང་ལ་ཉོ་ཆོག་པ། ཉོ་ཐུབ་པའི་མ་ཟད་ད་འདི་ནང་ལོགས་ནས་ལྟ་ཀློག་ཐུབ་པ། ད་ཕྱི་དོན་དངོས་ཀྱི་དེ་རེད་སང་ཉིན་རྒན་ལགས་འུ་ཅག་གི་ཁ་པར་ནང་ནས་འདུག་དེ་མིན་པ་ཨའི་ཕེ་ནང་དུ་འདྲ་གི་ཐོག་ནས་ལ་དཔེ་ཆ་ཟིག་ལྟ་ཆོག་འདུག་རེད་རེད་རེད། དེ་དང་ཡང་འདི་ཚོ་གི་ཡང་ཆེད་དུ་གི་ཡིན་དུ་ལྟ་ཆེད་འདི་འདྲའི་གི་འཕྲུལ་དེབ་ཟིག་ཆེད་འདི་འདྲ་ཅིག་ལ་ཡང་དེ་ཚོ་ལ་ཡང་ཁ་པར་ནང་ལྟ་ཆེད་འདི་གཉིས་ལ་ཡང་མི་འདྲ་ཟེར་ན་ཅི་ཡོད་ལེ། རེད་ལ་དེ་ཡོད་རེད། ཆེད་མངགས་དེ་བཟོ་དགོས་ཡག་གི་རྒྱུ་མཚན་ད་འདི་ཤེལ་སྒོ་དེ་སྣག་ཚ་གི་བཟོ་རྒྱུ་རེད། ཆ་ཆེ་གཙོ་བོ་དེ་ད་དེ་སྣག་ཚ་རེད། བཟོ་རྒྱུ་ཟེར་ན་ག་རེ་ཟེར་གི། དེ་གློག་རྡུལ་གི་སྣག་ཚ་ཡོད་རེད། རེད་གི། ད་དཔེ་ཆ་བཞག་ན་ཁ་པར་དང་གློག་ཀླད་ཡིན་ན་སྒང་དེ་ཉི་མའི་འོད་དང་གློག་གི་འོད་ཤེལ་སྒོ་སྒང་དེ་བརྒྱབ་ན་གསལ་པོ་མཐོང་གི་མི་འདུག་ག་འདི་ཤོག་གུ་དང་ད་འདྲ་པོ་ར་ཞིག་རེད། གི། ཕྱི་ལོགས་གི་འོད་ག་ཚོད་བརྒྱབ་ན་ཁོ་དེ་ཚད་གསལ་རེ་འགྲོ་གི་རེད། ཡང་ནག་ཁུང་ནང་ལ་འཁྱེར་ན་ཞེ་དྲག་མཐོང་གི་མ་རེད། རེད་དེ་ད་ཁོ་ནང་ལོགས་ལ་ཡང་གློག་འབར་ཡ་ཡོད་རེད། ཚ་ནང་ཁོང་ལ་ཕལ་ཆེར་ད་དེ། ད་སྣག་ཚ་གི་བཟོ་དགོས་ཡག་གི་རྒྱུ་མཚན་དེ་དེ་རེད། གློག་རྡུལ་སྣག་ཚ་གི་མིག་ལ་མ་གནོད་པ། མིག་ལ་སྲུང་སྐྱོབ་བྱེད་ཡ། གློག་རྡུལ་སྣག་ཚ་ཟེར་གྱི་དེ་ཚོ་དེ་ནི་མིག་ལ་མི་གནོད་ཀྱི་དེ་འདྲ་ཡོད། མིག་ལ་གནོད་གི་མ་རེད། ད་ཆ་ཆེ་གཙོ་བོ་གཅིག་དེ་རེད། ཁ་པར་ནང་ནས་ལྟ་རྒྱུ་འདི་གཉིས་ཀྱི་ཁྱད་པར་ཅི། རེད་ལ། དེ་ནི་མ་འདྲ་བ་ད། དེབ་མང་པོ་ཤོང་པ་དེ་ཁ་པར་ནང་ལ་ཡང་ཤོང་གི་རེད། དེ་ནང་ལ་ཡང་ད་དེ་G16་རེད། དེབ་1000་ཙམ་ཤོང་གི་རེད། ཚད་ལྡན་གྱི་དཔེ་ཆ་དེ་འདྲ་ཡིན་ན། གཉིས་ནི་ད་ཅིག་དཔེ་ཆ་དང་དེ་འདྲ་ཚད་དེ་དཔེ་ཆ་བཞག་ན་དཔེ་ཆ་1000་ཙམ་ཡོད་ན་ནང་ལོགས་ལ་ཚད་དེ་དཔེ་ཆ་གི་མིང་ཐད་ཀར་བརྒྱབ་བཞག་ན་ལམ་སང་ཐོན་ཡོང་གི་རེད། འདིའི་ནང་ལ་དཔེ་བཞག་ས་ནང་ནས་དཔེ་ཆ་གི་མིང་ དཔེ་ཆ་གི་མིང་བརྒྱབ་བཞག་ན་ཐད་ཀར་ཐོན་ཡོང་གི་རེད། དཔེར་ན་ཚད་མ་རྣམ་འགྲེལ་ན་རྒྱག་དགོས་ནས་ཚད་མ་རྣམ་འགྲེལ་རྒྱག་ནས་དེ་ནི་དཔེ་ཆ་ ལམ་སང་ཐོན་ཡོང་གི་རེད། ལམ་སང་ཐོན་ཡོང་ར། ཚད་མ་རྣམ་འགྲེལ་གི་ནང་ནས་ཡོང་ལས་དགོས་ན་ཅི་ལྟ་གི་ན་དེ་ཡོད་རྒྱག་རྒྱག་ན། རེད་ལ། ད་ཁོ་རྣམ་གི་ཐ་སྙད་ག་གེ་མོ་ཞིག་ད་དཔེར་ན་རྟེན་འབྲེལ་ཟེར་ན་དེ་འདྲ་ཅིག་བརྗོད་པ་ཡིན་ན་ད་དེ་ནང་གི་ཅིག་ཡང་ཕྱོགས་འདི་བཤད་ཐུབ་ཀྱི་ཡོད། རེད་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 རེད། ད་གཙོ་འཚོལ་བཤེར་གི་འདི་ཡང་ཁོ་ཚོ་གི་ཅིག་ནུས་པ་གལ་ཆེན་རེད། དེ་མ་གཏོགས་ཅིག་ད་འདི་ན་ཅིག་གལ་ཏེ་མི་གཅིག་གིས་ཅིག་དཔེ་ཆ་ཅིག་བལྟས་སོང་ན་དེབ་ཅིག་བལྟས་ཡོད་ན་ཁོ་ནང་གི་ད་ཁ་ཉིན་ཁོང་གིས་ང་ལ་བསྟན་སོང་། ད་ངས་ཅིག་མིང་ཚིག་ག་གེ་མོ་ཅིག་ལ་མཆན་འགྲེལ་ཅིག་རྒྱག་དགོས་ན་མཁས་པ་ཅིག་གིས་ད་འོ་དེ་ཚར་བ་ཡིན་ན་དེ་ལ་མཆན་འགྲེལ་ཅིག་བཞག་པ་ཡིན། དེ་ཚོ་ཡང་ཅིག་གསོག་འཇོག་འདྲ་བྱས་པ་ཡིན་ན་རྗེས་མ་ཡང་དེ་ཚོ་ཡང་བསྐྱར་ལྟ་ཆོག་ག་ད་དེ་འདྲ་གི་ཅིག་ཆེད་དུ་དེ་ལྟ་མཁན་དེ་ཚོ་དམིགས་ཏེ་ དཔེ་ཆ་བཞག་ན་དེ་འདྲ་རེད། ད་སབ་ཟེར་དེའི་སྒང་དེ་ཅིག་མནན་སོང་ན་ལམ་སང་ཁོ་འགྲེལ་བཤད་ཐོན་ཡོང་གི་རེད། ཨོ་སབ་ཟེར་བ་དེ་ག་སེ་གོ་བ་མ་ལེན་ན། ཨོ་རེད་རེད་རེད། སབ་ཐོག་ཅིག་མནན་བཞག་ན་དེ་འགྲེལ་བཤད་ཨོ་དག་ཡིག་གསར་བྲིས་ནང་གི་འགྲེལ་བཤད་ཟིན་འདུག་ཚིག་མཛོད་ཀྱི་ནང་དོན་དེ་ཚོ་ཡང་ཤོར་ཡོང་གི་བ་རེད། དེབ་ལྟ་བུའི་སྐད་ཟེར་ན་ཁོ་ཚོས་དེང་སང་ ཆེད་དུ་ཚིག་མཛོད་ཡོད་ཁུ་མོ་གི། རེད་ལ། རེད་རེད་རེད། ད་ཤོག་གུ་གི་དེབ་ཡིན་ན་དེབ་ལྟ་གི་ལྟ་གི་ཡང་ཅིག་ཚིག་མཛོད་འཚོལ་གི་ཡང་ཅིག་ཤོག་གུ་ལོག་ལྟ་དགོས་ར། ད་ཅིག་ནང་དོན་འཚོལ་བ་ཡིན་ན་དེབ་འཚོལ་བ་ཚིག་དོན་ག་རེ་འཚོལ་ན་ད་དུས་ཚོད་སྒང་ནས་དཔེ་ ངོ་མ་རེད། ངོ་མ་རེད། ད་ང་ཚོ་འདི་ཅིག་བརྒྱབ་པ་ཡིན་ན་ང་ཚོ་ལ་ལ་ལ་སྤྱི་དོན་ང་རང་ཡིན་ན་འོ་དེ་གི་ནང་ལ་དཔེ་ཆ་འདྲ་མང་པོ་ཡོད་ག། ལ་ལ་དཔེ་ཆ་ཅིག་བཙལ་དགོས་དེ་ག་ན་བཞག་ཡ་ཧ་མི་གོ་ཡ་གོ་མ་གོ་ཚུལ་ལ་དུས་ཚོད་མང་པོ་ཞིག་འགོར་གི་འདུག། ད་དཔེ་ཆ་གི་ནང་ནས་ཡང་ཅིག་བཙལ་ག་ན་ག་ན་བཙལ་དགོས་རེད། ད་མང་པོ་དུས་ཚོད་མང་པོ་འགོར་གི་འདུག། ད་དེ་ནི་གོ་བ་མ་ལེན་པ་ཅིག་རེད། ཡང་ཚིག་མཛོད་བཙལ་དགོས་རེད། ད་འདི་ཚོ་ཚང་མ་འདི་གཅིག་གི་ཐོག་ནས་ལ། འདི་གི་མང་པོ་ཅིག་བཟོ་དེ་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ་འདུག། རེད་རེད། ད་དཔེ་ཆ་བཞག་ན་ཟབ་མོ་ཟེར་ནང་དོན་དེ་འདྲ་ཅིག་འཚོལ་དགོས་ཡོད་ན་དེ་འཚོལ་སོང་ན་ནང་ལོགས་ལ་10་20་ཡང་ན་100་ག་ཚོད་ཡིན་ན་ལམ་སང་འཚོལ་ཡོང་གི་རེད། འདི་ནང་ནས། འཚོལ་ཡོང་པས་མ་ཚད་ཟབ་མོ་དང་པོ་དེ་ཤོག་གྲངས་ག་རེ་གང་དུ་ཡོད་པ། ན་དེ་རེད། དེབ་གཅིག་གི་ནང་ལ་ད་དེ་ཁོ་ན་བཀྲ་ཤིས་ཟེར་བ་དེ་འདྲ་གི་ཐ་སྙད་ཅིག་བཀྲ་ཤིས་ཟེར་བ་ཐ་སྙད་དེ་ཐེངས་ག་ཚོད་ཡོང་གི་རེད་ད་ཁོ་རང་གི་འདི་ནང་ལ་ཡང་ནང་རྒྱ་ད། ཤོག་གུ་ག་རེ་གང་དུ་ཡོད་པ། རེད་རེད་རེད་རེད། ངེད་ཀྱི་ད་དོན་གྲུབ་ཆེན་མོ་འུ་ཅག་གི་ཏ་ཧྲུའུ་ཅི་ཆེན་པོ་ཞིག་རེད། ད་དེ་ཚོ་གི་ཡོད་རེད། ལམ་ཁ་དང་ཐག་ཉེ་བོ། དོན་གྲུབ་གི་མཛད་འདྲ་པ་ཞིག་རེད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 ། ཁྱེད་ཚོ་འདི་གི་ཁ་རུ་གི་ཐད་ཀ་ལ་དྲ་ཚིགས་ལ་འབྲེལ་ཐུབ་ཀྱི་རེད། དྲ་བ་ལ་འབྲེལ་ཐུབ་ཀྱི་རེད། དྲ་བ་འབྲེལ་ཐུབ་ཀྱི་རེད་བ། དྲ་བ་ལ་འབྲེལ་ཐུབ་ཀྱི་རེད། ད་དཔེ་ཆ་དང་དེ་འདྲ་ཕབ་ལེན་བྱས་ཏེ་འབྲེལ་ཐུབ་ཀྱི་རེད། དཔེ་ཆ་ཕབ་ལེན་བཟང་དེ་དྲ་བ་ནས་འབྲེལ་ནས་དེ་ནས་མ་ཐད་ཀ་མ་ཕབ་ལེན་བྱས་ཆོག་རེད་ལ། རེད་དེ་གཅིག་འདི་ཆ་ཆེ་གཅིག་ཡང་དེ་རེད། དྲ་བ་དེ་མཐུད་ཐུབ་པ་བཞག་དགོས་མ་རེད། དྲ་བ་མཐུད་ཐུབ་པ་བཞག་ན་ད་དཔེ་ཆ་ལྟ་མཁན་ཅིག་གི་ངོས་ནས་བཤད་ན། ཡུན་རིང་པོ་ལ་བཞག་ན། ཡུན་རིང་པོ་ལ་བཞག་ན་གནོད་པ་ཡོད་རེད། དྲ་བའི་རྒྱན་སྤྲོད་དང་དེ་ནས་ཅིག་གསར་འགྱུར་གྱི་སོ་ར་བརྡ་ཁྱབ་ཀྱི་སོ་ར་དེ་འདྲ་འཛུལ་ཡོང་གི་འདུག་བ། སྐར་མ་10་ཙམ་ལ་བེད་སྤྱོད་མ་བཏང་ན་ཁོ་ར་ཁོ་ར་དྲ་བ་བཀག་བཞག་གི་རེད། རང་ཤུགས་ཀྱིས་ཕར་དྲ་བ་བཀག་རང་ཤུགས་ཀྱིས་བཀག་བཞག་གི་རེད། འདི་ཡང་ཅིག་ད་ རེད་རེད་རེད། དེ་ང་དཔེ་ཆ་ལྟ་མཁན་ཅིག་ངོས་ནས་བཤད་ན་ད་རུང་ང་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ལ་ལ་དཔེ་ཆ་ན་ད་ལྟ་བའི་དབང་དུ་གཏོང་ལ་དེ་ལས་དེ་ལྟ་རྒྱུ་གི་མང་པོ་དུ་མ་རེད། ལྟ་བའི་དབང་དུ་གཏོང་ན་ཁ་པར་གྱི་ཟེར་ལ་བཞག་ན་ཁ་པར་ལྟོས་ཟེར་འོང་ཅིག་ལྟ་ཤོར་ན་འདུག་བ། དེ་ལྟ་ཤོར་ན་ཟེར་འོང་དེ་ཐོག་ལ་ར་ཅིག་ངོ་རང་གི་འདུག་བ་ག་ཡང་དེ་ཚོ་སྐད་ཆ་ནོར་དེ་ཡང་གཞན་པ་གི་ཆེད་ཀྱི་དེ་ནང་ལ་ཡང་ཁ་པར་གི་ནང་ལ་ཡང་ཅིག་འཕྲིན་ཕྲན་དང་དེ་ན་མང་པོ་ཡོད་ར། དེ་བརྡ་འཕྲིན་ཅིག་གི་བར་ཆད་མང་པོ་གཏོང་གི་འདུག་ཨ། ད་དེ་འོ་ཅིག་ཁ་པར་འདྲ་འདི་དྲ་ཐོག་འབྲེལ་མ་ཐུབ་ན་འོ་དཀའ་མོ་འདུག་འབྲེལ་ཐུབ་ན་ཡུན་རིང་པོ་མི་བཞག་དེ་འོ་ འདི་ལྟ་བ་ན་ད་ང་ཚོ་གི་ཅིག་ཁོ་གི་ཅིག་འཛད་སྤྱོད་པ་ཟེར་ན་ཅིག་འགན་ཁུར་ཅན་འདི་ཚོ་ཆེད་དུ་དམིགས་ནས་ཅིག་བསམ་བློ་བཏང་བ་ར། རེད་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 རེད། བཏང་འདུག་བསམ་གི་ད། ང་ཚོ་ཕལ་ཆེར་འདི་འཕྲུལ་དེབ་འདི་སྤྱོད་མཁན་ཕལ་ཆེར་དཔེ་ཆ་ཀློག་མཁན་ཡིན་རུང་། དེ་རེད་དེ་རེད། ཁོ་རང་ཚོ་དཔེ་ཆ་ཀློག་པའི་སྐབས་ཡིན་ན་ད་ཡང་གཞན་པ་གི་བྱ་སྤྱོད་དང་མི་འདྲ་བར་ཅུང་ཟད་ཅིག་ལྷིང་འཇགས། ཅིག་བློ་གནད་ལ་ཧ་ལས་དེ་འདྲ་ལྟ་དགོས་ར། དེ་རེད་དེ་རེད་དེ། ཡང་དེ་གི་ཆ་རྐྱེན་དང་བསྟུན་པ་ཡིས་ཅིག་ཇུས་འགོད་བྱས་བ། རེད་རེད་རེད། དེ་ཚོ་ནང་བསམ་བློ་ཅུང་ཟད་ཞིབ་ཚགས་གཏོང་བ་ར། དེ་རེད་དེ་རེད་དེ་རེད། ད་ རེད་ལ་ད་མདོར་བསྡུས་པ་ཡིན་ན་དེ་རེད། ཆེད་མངགས་དེབ་ལྟ་ཡག་གི་ཅ་ལག་ཅིག་རེད། རེད་རེད་རེད་རེད། ཆེད་མངགས་དེབ་ལྟ་ཡག་གི་ཅ་ལག་ཅིག་རེད། རེད་རེད་རེད་རེད། ཅིག་དེབ་བལྟས་ན་ད་དེ་ནང་ལ་རྩེད་མོ་རྩེ་གི་བསམ་མཁན་ཞིག་ཡིན་ན་དེ་ཁ་རུ་ཁ་རུ་རེད་བ། ཡོད་མ་རེད། ཡ། པར་རྒྱག་ཡག་རེད་པས་ཅིག་མང་པོ་ཁྲིད་ཉན་འདུག་པ། རེད་རེད་རེད། གླུ་ཉན་ཆོག་གི་རེད་པས། ཨོ་དེ་འདྲ་སི་ཉན་མང་པོ་འདུག་ད་རེད་རེད་རེད། སྒྲ་ཉན་ཡག་གི་ནུས་པ་དེ་དེ་ལ་ཡོད་རེད། ག་རེ་རེད་ཟེར་ན་དེང་སང་ད་གློག་རྡུལ་གྱི་དེབ་མ་ཚད་ད་དེབ་དེ་མིག་གིས་ལྟ་མ་དགོས་པ་ཨམ་ཅོག་གིས་ཉན་ཡག་གི་དེ་གློག་བཞག་རྒྱུ་དེ་འདྲ་འདུག་པ། ད་སྒྲ་དེབ་སྒྲ་དེབ་ཟེར་གི་དེ་ཚོ་ཐ་སྙད་དེ་ཡ། སྒྲ་དང་དེབ་གཉིས་རེད། སྒྲ་དེབ་རེད། རེད་རེད་རེད་རེད། ད་སྤྱིར་བཏང་འདི་རིང་གི་ལ་ཁྱེད་རང་གི་ད་ཅི་ནས་ཟེར་གྱི་གི་འཕྲུལ་དེབ་མང་པོ་ཡོད་ད་ལྟ་དགོས་ཀྱི་འདུག་ཨ། རེད་ལ། འདི་ལ་དཔེ་སྐྲུན་ཁང་དང་དེ་ཚོ་ལ་ད་ཁྱེད་རང་གི་ལ་འབྲེལ་བ་ཡོད་གི་དཔེ་སྐྲུན་ཁང་ཚོ་ལ་འབོད་སྐུལ་བཟོ་ཡ་དེ་འོ་ང་ཚོ་ཚང་མའི་གི་ལས་འགན་རེད་འདུག་ཨ། རེད་ལ། ད་ང་ཚོ་དཔེ་ཆ་ལྟ་མཁན་ཚོ་གི་དགོས་མཁོ་སྐོང་དགོས་གི་རེད་བ། དེ་ལ་དེའི་ཐོག་ནས་ལ་ཡང་དཔེ་ཆ་ཚོ་དེ་ཡང་མི་མང་པོ་གི་དེ་ཀློག་ནས་ད་དཔེར་ན་རྒན་མུ་རེ་རྒྱ་མཚོ་ཚོ་ནི་རླུང་འཕྲིན་ཁང་གི་སོ་གི་རྒྱང་སྒྲོག་པ་རེད་རེད། ད་ང་ཚོ་ཡང་བརྙན་འཕྲིན་ཁང་གི་མདོ་འཛིན་པ་ཡིན་དེ་ཚང་མ་ལ་དེ་ལས་འགན་འདུག་བ། དཔེ་ཆ་གཅིག་མ་གཅིག་འདོན་གྱི་ཐུབ་ན་རྗེས་མ་འདི་འདྲ་ཞུ་ན་དེ་ནི་མི་མང་པོ་གི་དགོས་མཁོ་དེ་སྐོང་ཐུབ་གི་འདུག་ག་རེད་ལ། རེད། ད་ཁྱེད་རང་གི་འདི་འདྲ་ཅིག་ལས་ཚར་དུས་མ་འོངས་པ་གི་ད་ཁྱེད་རང་གི་འདི་གི་ཚོང་ར་འདྲ་ཡག་པོ་ཡོད་རེད་བསམ་གྱི་ཁྱེད་རང་ལ་སེམས་ཤུགས་འདྲ་ཡོད་དེ་གི་ཡོད་འདུག་ད་ངས་ལས་ཀ་དུ་ཡག་པོ་ཞིག་འགྲོ་དེ་མ་འོངས་པ་གི་ཁྲོམ་ར་ནང་དུ་དཀའ་ས་རེད་བསམ་སོང་། ཁྱོད་ད་ལྟ་གི་བསམ་ཚུལ་ན་ག་རེ་འདུག་ད་མུ་མཐུད་ཤུགས་རྒྱག་དགོས་རེད། ལགས་སོ། ང་རའི་ཕུགས་བསམ་རེད་དེ། རེད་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 རེད། ད་དེ་གོམ་པ་དང་པོ་རེད་བ། རེད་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 རེད། ད་ལྟ་ཁྲོམ་ར་ལ་ད་དེ་ད་གཙོ་བོ་ཧ་གོ་གི་མི་འདུག་ཅིག་ཧ་མ་གོ་ག་འདྲ་ཟེར་དགོས་རེད། ཀུ་ཤུའི་ཁ་པར་དང་ཅིག་ཀུ་ཤུའི་ཨའི་ཕེ་ཌི་དེ་ཚོ་ནུས་པ་ཆེན་པོ་རེད་བ། དེ་ཚོ་ལག་པ་ལ་འཁྱེར་དེ་ནས་དེ་ཅིག་ཐོན་ཡོང་དུས་དེ། ད་ཁོ་ཚོ་ག་རེ་ཟེར་དགོས་རེད། ད་བེད་སྤྱོད་གཏོང་དུས་འགོར་བ་ཅིག་འདུག་དེ་འདྲ་ཟེར་མཁན་ཁ་ཤས་ཅིག་བྱུང་། ད་ཕྱི་རྒྱལ་ད་དེ་ཚོ་དེ་བེད་སྤྱོད་བཏང་ཚར་ནས་ཁི་འདྲ་ད་དེ་ཚོ་བེད་སྤྱོད་བཏང་ནས་དེ་ཡིན་ན་ད་དངོས་གནས་ད་ཧང་སང་ཡ་འདུག་ཟེར་གི། དེ་རེད་དེ་རེད་དེ་རེད། ད་དེ་ རེད་དེ། ད་གཙོ་བོ་ག་འདྲ་ཟེར་དགོས་རེད། དགོས་མཁོ་དེ་ཧ་གོ་གི་མི་འདུག་ག་མིག་ལ་སྲུང་སྐྱོབ་བྱེད་ཡ་ཅིག་དེབ་ལྟ་དེ་ནང་ལོགས་ཀྱི་ཡིག་གཟུགས་ཕར་ཚུར་བརྗེ་ཡ་ད་ནང་དོན་འཚོལ་ཡ་ད་ཚིག་འགྲེལ་འཚོལ་ཡ་ད་དེ་ཚོ་ཀུ་ཤུ་དེ་ལ་ད་ཚིག་འགྲེལ་འཚོལ་ཡ་ད་དེ་ཚོ་ཡོད་མ་རེད། དེ་བྱས་ཏེ་ད་དེ་ཁོ་རང་གི་ནུས་པ་དེ་ཆ་ཚང་བ་ཅིག་ཧ་གོ་སོང་ན་100% ད་མུ་མཐུད་དེ་བྱེད་ཀྱི་རེད་བསམ་གི། དེ་རེད་དེ་རེད། ད་རུང་མ་འོངས་པ་ལ་རྒན་ལགས་ཀྱི་དེ་འདྲའི་ཐུགས་དགོངས་ཟབ་མོ་དེ་ཚོ་ལེགས་འགྲུབ་ཡོང་རྒྱུ་གི་སྨོན་འདུན་ཡོད། ད་དེ་རིང་གི་ང་ཚོ་ལེ་ཚན་མཚམས་འདི་ནས་འཇོག་རྒྱུ་ཞུ། རྒན་རྣམ་པ་གཉིས་ཀ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལགས།